དགའ་ཐང་དམག་སྒར་ནས་ཡིན། ཁྱེད་ཚོ་ག་ནས་ཡིན་པ། ཨ་ཕོ་ང་ཤི་ཁང་ལི་ཐང་ནས་ཡིན། ང་དགའ་ཐང་དམག་སྒར་གྱི་མདའ་དཔོན་ཕུན་ཚོགས་ཡིན། ཁྱོད་ག་རེ་ཡིན་ནའི་ང་རྒྱུས་མེད། ང་ཚོའི་ཨ་ཕྲུག་གིས་སངས་རྒྱས་བསྟན་པའི་དོན་དུ་དཀའ་ལས་བརྒྱབ། ཟ་ཡ་མེད་པ་དང་བཏུང་ཡ་མེད་པ་ག་ས་ག་ལ་རྒྱུག་ཕྱིན་པས། ད་ད་ཡང་དེ་གས་ང་ཚོ་ཐབས་རེད། ག་རེ་ད་ཡང་། ང་ཧ་གོ་བ་ད་ག་ཆེ། ཨ་ཕྲུག་ཚོ། འཛེམ་བྱེད་དགོས་མ་རེད། ད་ཡང་ཚུར་ཐུག་འོ་བོ། ད་ཡང་མི་འདུག་ཤ་སྐམ་པོ་རེད་ཤག་ཁྱོད་ཤི། ཁྱོད་ད་གི། ཡ་ཕ་ཤི་ད། ཡ། འདི་ང་ཚོ་ནས་བཀའ་ཤག་ལ་འབུལ་བའི་ཁྲལ་དངུལ་རེད། ཁྱེད་ཚོས་འཕྲོག་བཅོམ་བྱེད་ཆོག་མ་རེད། བཀའ་ཤག་ལ་ཁ་ཡ་བྱས་ང་ཞེད་སྣང་སྐུལ་གྱི་ཤོག་ཨ་ཕྲུག་ཚོ། དངུལ་དེ་ག་བཅོམ། ཕུན་ཚོགས། སེམས་ཡུལ་ལས་འདས་སོང་ངས། ང་ཚོ་ཡང་བསྐྱར་མགྱོགས་པོ་དེ་འདྲས་ཐུག་སོང་ང་། ཁོང་ཚོ་ཁྲིད་ཡོང་མཁན་ཁྱོད་རང་ཡིན་པས། ད་ག་ཡིན། ང་ཚོ་གྲོགས་པོ་ཚོ་དང་ཁ་ཆད་བྱས་ས། ཁྱོད་རང་རྡུང་ཆོག་ཉོན་ཞིག་ད་ཡང་དེ་གའི་བཀའ་ཤག་གི་ཁྲལ་དངུལ་རེད། ཁྱོད་རས་གུས་བརྩི་བྱེད་ནུས་ན། བཀའ་ཤག་གི་སྐུ་ངོ་རྣམ་པས་ཁྱོད་རང་ལས་སླ་པོ་བྱེད་མ་རེད། རེད་པས། ཁྱོད་རས་ང་གླ་ཁྱེར་དགོས་ཟེར་བྱུང་ང་། ཁྱེར། ཕུན་ཚོགས། ཁྱོད་རས་ངའི་མེ་མདའ་ཕོག་འགྲོ་མ་རེད་པས། ངའི་དེ་ད་དུང་མེ་མདའ་གཅིག་ཡིན། ཁྱེད་རང་གོ་འདུག་གས། ཨ། ཉུང་གི་ཉུང་། སྐུ་ངོ་ཕ་རྒན་ལགས། ཁོ་བོད་དམག་གི་རུ་དཔོན་རེད་ད་ལ། རུ་དཔོན་ཅིག་ཤི་བ་ཧ་ལས་ཡ་ག་རེ་ཡོད་རེད། ད་ཆ་གངས་ལྗོངས་ས་མཐོ་ང་ཚོ་བསྟན་སྲུང་དམག་མ་གཏོགས་བོད་དམག་ཡོད་མ་རེད། མགོན་པོ། དེ་རིང་ནས་བཟུང་རང་ཇག་པ་མ་རེད། རང་གི་མིང་བསྒྱུར་པས་མ་ཟད་རུས་པའི་རྒྱུ་པོ་རེད། སྐུ་དྲག་སྐུ་ངོ་དེ་ཚོས་ལྟ་སྟངས་མི་འདྲ་ཞིག་བཏང་གི་རེད། ཁྱེད་རང་གི་གསུང་ཐང་རེད། ང་བསྟན་སྲུང་དམག་ཡིན། སུ་གཅིག་ལ་ཞེད་མི་འདུག་ང་ལྷ་སར་ལོ་མང་པོ་བསྡད་པ་ཡིན། ད་བར་དུ་དབང་ཡོད་ཁེ་ཁེ་བ་བསྡད་པ་ཡིན། ཉི་མ་ད་རིང་ནས་བཟུང་ང་སྤོ་སྐྱེ་སྐྱེ་ཆགས་སོང་། ང་ཚོ་གྲོགས་པོ་ཚོ་ལག་བསྟར་དཔུང་སྒྲིག་བྱས་ན་སུས་ང་ཚོ་དབང་ཡོད་བཤད་ནུས་རེད། བཅིངས་འགྲོལ་དམག་མིས་བཤད་ནུས་མ་རེད་ལ་སྐུ་དྲག་དེ་ཚོས་བཤད་ནུས་མ་རེད། ང་ལྷ་སར་སླེབས་རྗེས་ལོ་མང་པོ་ཕྱིན་སོང་། མཐའ་མ་དེ་ང་དཔལ་འབར་ལ་མར་ཕུད་བྱུང་། ད་ངས་གཞི་ནས་གོ་ཚོད་སོང་། མིའི་དཀྱིལ་ནས་མགོ་བཀྱག་དགོས་བྱུང་ན་ལག་པའི་ནང་གི་མདའ་ཡང་དང་ལག་པའི་ནང་གི་མེ་མདའ་དེ་བསྟན་དགོས་ཀྱི། ཆེ་ཚ་ཆེ་ཚ་ཆེ། ཆེ་ཚ་ཆེ། ངས་སུ་ཡ། འདི་ཅི་མི་འདུག་ཕི་ཡ་ཏི་དང་འདྲ་བྲིས་འདུག་ཚང་མ་ངལ་གསོ་ཏོག་ཙམ་རྒྱབ་དང་། སློབ་སྦྱོང་རྒྱུན་རིང་པོ་འདི་འདྲས་བྱས་ཁ་ཡ་སྐོམ་ཡོད་རེད། ཇ་འཐུང་། ཁྱེད་རང་རྒྱ་ནག་ནས་ལོག་ཕེབས་འགྲོ་རེད། ཕ་གིའི་གནས་ཚུལ་ག་འདྲ་ཡོད་མེད་ཅིག་གསུངས་དང་། ངའི་ནང་ཁྲིན་ཏུའུ་ནས་རེད། ངའི་པཱ་ལགས་ཨ་མ་ལགས་བཟོ་གྲྭའི་ནང་ཕྱག་ལས་གནང་གི་ཡོད་རེད། ཟླ་བ་མི་རིང་བ་རེད། གླ་ལེན་ཡ་ཡོད་རེད་ད། སྐུ་ངོ་ང་ཕོད་ནང་བཞིན་ད་རེས་གླ་ཕོགས་ཡོད་རེད། ཡོད་རེད། ཁྱོད་ཚོའི་ཁང་པ་ག་འདྲས་ཅིག་ཡོད་རེད། ང་ཚོ་ཐོག་བརྩེགས་ཅན་ཁང་པའི་ནང་བསྡད་ཀྱི་ཡོད། ཚང་མ་བཟོ་གྲྭ་ནས་བགོས་པ་རེད། ནང་ལོགས་གློག་ཤུགས་ཡོད་རེད་པས། ཡོད་རེད། ཁྱོད་ཚོ་དངོས་གནས་སྐྱིད་པོ་རེད། རྒྱ་ནག་ལ་དངོས་གནས་སྐྱིད་པོ་རེད། ང་ཚོ་ཚེ་རྗེས་མ་སྐྱེ་བ་ལེན་སའི་བདེ་བ་ཅན་གྱི་ཞིང་ཁམས་རང་རེད། ཁྱེད་རང་ཚོ་ད་ལྟ་ནས་ལོངས་སྤྱོད་བྱེད་ཡ་ཡོད་རེད་བསམ་བསམ་མ་བྱུང་། ཡ། ཆུང་བདག་ལགས། ཁྱེད་རང་ག་རེ་གནང་སོང་། ངས་ཧ་གོ་མ་སོང་། ད་ཆ་སྐྱོ་ངལ་ཞེ་པོ་ཞིག་ལངས་ཀྱི། ཁྱེད་རང་ལ་ཨ་བ་གོ་མ་བཏང་། ངས་ཕྱག་རོགས་ཞུ། མ་ཀུན་ཁང་སྨན་ཁང་ལ་བརྟག་དཔྱད་ཞིག་གནང་ག་ཐད་དུ། ལགས་སེ། ཐད་དུ། བྱམས་པ། རང་ང་ཚོའི་གཞུག་གུ་ཡོང་བྱས་ག་ཅི་ག་དེང་སང་ལྷ་སའི་ཁྲོམ་ར་ཟིང་ཞེ་དྲག་འདུག་བྱམས་པ་བློ་མ་བདེ་ཙང་། ང་ལས་ཀ་ཡར་འགྲོ་མར་འགྲོ་བྱེད་དུས་སྐྱེལ་ཡོང་ཞིག་ཐད་དུ། ཨེམ་ཆི་ཡེ་ལགས། ཁོང་ག་འདྲས་འདུག་ཨ་བ་ཁོ་རྗེས་དུས་ཚོད་ཞེ་དྲག་མ་ཕྱིན་ཙང་བརྟག་དཔྱད་གསལ་པོ་བྱེད་ཐུབ་མི་འདུག་དེ་འདྲ་རེད། ང་ཞིག་ཙི་ལ་ཐུམ་ཚན་པ་གཟུགས་བརྟག་དཔྱད་བྱེད་གར་འགྲོ་མཁན་ཡིན། གཟའ་འཁོར་གཅིག་རྗེས་ལོག་ཡོང་གི་རེད། གཟའ་འཁོར་རྗེས་མ་དེ་ཡར་ཕེབས་ཤོག་ད་ངས་བརྟག་དཔྱད་ཞུ། ཐུགས་རྗེ་གནང་ཨེམ་ཆི་ལགས། ཁྱེད་གནང་མ་རེད། ཨེམ་ཆི་ཡེ་ལགས། འདི་རྒྱ་གར་ནས་བསྐུར་ཤག་ང་རའི་སེམས་པའི་ཁྱེད་ཡིན། ཕར་བཞེས་དང་། འདི་འདྲ་ངས་ལེན་ཡོང་མ་རེད། ཁྱེད་རང་གིས་ངའི་སྲོག་སྐྱོབ་མྱོང་ཡོད། ལག་རས་ཆུང་ཆུང་དེ་མ་བཞེས་ན་ང་སེམས་སྡུག་འདུག་ཨ། ཡོང་ང་། བྱས་ན་ངས་ལེན་ཆོག་རྗེས་མ་ནས་འདི་འདྲ་མ་གནང་ཨ། བག་རྒྱག་ཟེར་མཁན་དེ་མི་ན་མི་ཞིག་མི་འདུག་ངའི་ལག་འོག་གི་མདའ་དཔོན་ཕུན་ཚོགས་བསད་ཤག་ཁོ་རང་ལས་ཡག་ག་བྱུང་མི་འདུག་ སྡེར་ཁ་ནས་གྲྭ་པ་ཁག་ཅིག་ཡོང་། ཁོང་ཚོ་དང་འཛིང་། དེ་ཚོའི་ཤི་རྨས་བྱུང་ཤག་དེ་འདྲ་བྱས་ན་ཡོང་མ་རེད། གསང་བ་ཆེན་མོ། ང་ཚོས་ཇུས་གཏོགས་གནང་དགོས་རེད་པ། ཇུས་གཏོགས་ག་འདྲས་བྱེད་དགོས་རེད། ང་ཚོ་སྐུ་དྲག་སོང་ཙང་ཁོ་མགོ་སྒུར་རྩིས་མ་རེད། མི་ཟ་འདྲེ་དེ་ཚོས་སོ་སོ་མེ་མདའ་ཁ་ཤས་ཅིག་དང་དངུལ་ཏོག་ཙམ་ཡོད་ཙང་། གྲོད་པ་འདི་འབྲོང་གི་གྲོད་པ་ལས་ཆེ་ཆགས་ཤག་བོད་ཀྱི་བསྟན་སྲུང་དམག་ནང་ཤོག་ཁག་མང་པོ་ཡོད་རེད། བོད་དམག་དང་གདན་ས་གསུམ་སྐོར་མ་ཤོད། ཁམས་ནས་ཡོང་བའི་མི་དེ་ཚོའི་ནང་ལ། སྡེར་དགེ་རྣམ་རྒྱལ་རྡོ་རྗེ་ཤོག་ཁག་དང་། དཀར་མཛེས་དར་ཆེན་རྒོད་ཀྱི་སྤྲུལ་སྐུས་གཙོས་པའི་དྲེའུ་ཤོག་ཁག་ཆབ་མདོའི་རྨ་མཚོ་གསང་གསུམ་ཤོག་ཁག་ད་དུང་ལི་ཐང་གི་ཨ་འབྲུག་ཚང་ཤོག་ཁག་སོགས་ཡོད་རེད། ཤོག་ཁག་བར་ཕན་ཚུན་ཁྱོན་ནས་བརྩི་གི་མི་འདུག་ཤོག་ཁག་བར་ལ་རྟག་པར་ནང་འཁྲུག་བརྒྱབ་ན་དོན་དག་ཆུག་གི་རེད། ཁོང་ཚོ་ཁ་ལོ་12ཀྱི་མི་བསད་རྗེས་ཤོག་ཁག་ཁག་གི་སྟོབས་ཤུགས་གཅིག་སྒྲིལ་ཡོང་བ་བྱེད་དགོས་རེད། ང་ཡི་ཐག་བཟང་པས། ད་ལྟ་འདི་བྱེད་ཐུབ་མཁན་འོས་མི་ཡག་པོ་ཞིག་འདུག་སུ་རེད་ལོ། བཀྲ་ཤིས་ཀྱི་བུ་གཞོན་པ་ངག་ཆོས་ལགས། ཁོང་སྐྱིད་ཐང་དགོན་པའི་སྤྲུལ་སྐུ་སོང་ཙང་ཁམས་པ་དང་འབྲེལ་བ་ཟབ་མོ་ཡོད་རེད་ལ། སྙན་གྲགས་ཡང་ཆེན་པོ་ཡོད་རེད། ངག་ཆོས་ལགས་ཀྱིས་ཆོས་ལུགས་དང་ཁམས་པ་འཛིན་སྐྱོང་གནང་པས་མ་ཚད་སྐུ་དྲག་ཡང་རེད། ནུས་པ་ཆེན་པོ་ཐོན་གྱི་རེད་ད། ངག་ཆོས་ལགས་བཀྲ་ཤིས་ཀྱི་མགོ་ལེན་བསྡད་ཡོད་ཙང་དོན་ནུས་ཀྱི་མི་འདུག་སྐུ་ངོ་ཉི་མ་ལགས། ཨོ། ཡོང་གི་ཡོད། ཡོང་གི་ཡོད། ག་རེ་གནང་སོང་། ཕ་གིར། ས་ཆ་འདི་རང་གིས་དྲན་གསོས་འདུག་གས། དེ་སྔོན་རྟག་པར་ཡོང་གི་ཡོད། བཀའ་ཤག་གིས་བཀའ་གྲོས་གནང་ས་ཞིག་རེད། ངས་བརྗེད་སྲིད་ཀྱི་མ་རེད། ཁ་སང་རང་ལ་དམག་རྒྱག་དགོས་ཡོད་ཟེར་དུས་ངས་མ་སྤྲད་ཙང་། སེམས་པ་མ་སྐྱིད་པ་བྱུང་བས། བཀའ་བློན་རིན་ཆེན་ལགས། ཚང་མ་ཆོས་སྲིད་མཛད་འཕྲིན་ཆེད་དུ་རེད། ཁྱེད་རང་གིས་གཞུང་དྲང་པོ་གནང་དགོས་ད། ཡོང་ང་། ངས་དྲང་པོ་བྱས་ཆོག་ད་ལྟ་རང་ལ་དགོས་པའི་དམག་རྒྱག་ཡོད་རེད། ཡིན་ནའི་སོ་སོ་རང་གིས་ལེན་ག་འགྲོ་དགོས་བྱེད་ཀྱི་རེད། ལེན་ག་ག་འདྲས་འགྲོ་དགོས་རེད། བཅིངས་འགྲོལ་དམག་གི་སྐྱེལ་འདྲེན་རུ་ཁག་དང་། སྨན་བཅོས་རུ་ཁག་གིས་དབོར་བའི་འབྲུ་རིགས་དང་། སྨན་རྫས། མེ་མདའ། ཙན་དན་བཅས་མེད་པའི་སྣ་ཡོད་མ་རེད། ག་རེ་དགོས་ནའི་ཡོད་རེད། སང་ཞོགས་ལྷ་ས་ནས་ཐོན་རྗེས་གཞིས་ཀ་རྩེ་ལ་འགྲོ་མཁན་རེད་ཤག་གསང་འཕྲིན་འདི་བདེན་པ་རེད་པས། བདེན་ཐག་ཆོད་རེད། ད་རེས་ཡག་པོ་ཅིག་བཅོམ་བྱས་སྙན་གྲགས་བཞག་ཐུབ་པ་ཡིན་ན། ཕྱིས་འབྱུང་རང་བསྟན་སྲུང་དམག་ནང་ལ་སྐད་གྲགས་ཡོད་པའི་མི་སྣ་ཅིག་ཆགས་ཀྱི་རེད། བཀའ་བློན་རིན་ཆེན་གྱིས་བཀའ་སློབ་གནང་བ་བཀའ་དྲིན་ཆེ། ཨ་ཅེ་ལགས། ཕོ་བྲང་གཞོན་ནུ་དྲན་ལགས་ཀྱིས་འདི་ཁྱེད་རང་ཕུལ་བྱས་ལམ་ཁར་མཆོད་གསུང་གི། ག་པར་འདུག་སླེབས་འདུག་གས། ཕོ་བྲང་གཞོན་ནུ་དྲན་ལགས་ཀྱིས་ཁྱེད་རང་སྐྱེལ་གར་ཕེབས་ཡིན་གསུང་གི། ད་དུང་མ་ཕེབས་ཡ་ག་རེ་ཡིན་ན། ཡ་ཙ། དེ་ཤོད་ད། དེ་ཤོད་ད། ང་ཚོ་རྩིས་ཡོད། ང་རང་ལ་དོན་དག་བཤད་ཡ་ཡོད། དེ་ཤོད་ད། དོན་དག་ག་རེ། ཤོད་ད། ང་དམག་སྤྱི་ཁང་ལ་ཕྱིན་པ་ཡིན། ང་རང་གཉིས་གཉེན་འཕྲད་འགྲོ་ཡ་ལ་ཆོག་མཆན་སྤྲད་སོང་བ། དངོས་གནས་ཨེ། ཕར་ཕྱིན་ཚུར་ཡོང་བ་ཉི་མ་15འདུག་ང་གཉིས་ནང་ལོག་རྗེས་ཡིན་ལྟ་ག་འགྲོ་ཡ་ཡོད་རེད། ཧ་ཧ་ཙི་ངུ་ཡ་གར་ཏོ། དེ་བྱ་བ་བཟང་པོ་ཅིག་རེད་ཨ། ཏག་ཏག་རེད། ང་གཤམ་ཟླ་བ་གཅིག་འགོར་རེད། རང་གིས་དེ་གྲ་སྒྲིག་ཡག་པོ་བྱེད་ལ། ཡོང་ང་། དེ་ཡ། གྲ་སྒྲིག་ག་རེ་བྱ་དགོས་རེད་ཨ། པཱ་ལགས་སྐུ་གཟུགས་ཡག་པོ་མེད་པ། རང་གིས་ཕར་འོར་ཕྱིན་རྗེས་གཡག་རྩྭ་སྔོན་པོ་རྒྱབ་ཅིག་ཉོས། དེ་ནས་ཐུག་འདུག་ཨོ་ཨ་ལེ་གོ་ཨ། ལེ་གོ་ཨ། དེ་ཨ། གཡག་རྩྭ་སྔོན་པོ་རྒྱབ་ཅིག་རེད་པ། གོ་ཨ། དེའི་སུན་དུ་སྐྱེ་དགོས་རེད་པས། ཨོ་དེ་རྒྱག་དགོས་རེད། རྒྱག་དགོས་རེད་ད། གཡག་རྩྭ་སྔོན་པོ་རྒྱབ་ཅིག་བྱས། ད་དུང་ཨ་བི་ཁ་རྒྱབ་ཅིག་ཨ་བི་ཁ་རྒྱབ་ཅིག་རེད་པ། དེ་ཚོ་ཚང་མ་སྟོབས་སྐྱེད་སྨན་རེད། ཨོ། སྟོབས་སྐྱེད་སྨན་རེད་པ། བོད་ལ་སླེབས་པ་ནས་ད་བར་ལོ་8ཧྲིལ་ཧྲིལ་སོང་རིང་། ཁྲེན་ཤིང་ཆའོ་དང་ཡེ་ཙི་ཕ་ཡུལ་ཁྲིན་ཏུའུ་རུ་ལོག་མྱོང་མེད་ཅིང་། དམག་ཁུལ་ཁང་གིས་ཁོ་གཉིས་བཟའ་ཚང་གཉིས་པོ་ཁྲིན་ཏུའུ་རུ་གཉེན་སྒྲིག་ལ་འགྲོ་ཆོག་པའི་ཆོག་མཆན་གནང་བ་རེད། དེར་བརྟེན་ཡུན་རིང་མ་སོང་བར་ཁོ་གཉིས་ཀྱི་བུ་མོ་དབྱིང་དབྱིང་ཐུག་རྒྱུ་ཡོད་པས་དགའ་ཚོར་དཔག་མེད་སྐྱེས་པ་རེད། འོན་ཀྱང་། ཁོ་གཉིས་ཀྱིས་དེ་རིང་ཁ་བྲལ་བ་དེ་ནམ་ཡང་ཁ་བྲལ་བ་ཞིག་ཡིན་པ་ག་ལ་ཤེས། ཨ་ཞང་ལགས། ཕ་གིའི་དགོན་པ་གོབ་ཏོ་ཞིག་འདུག་ ས་ཆ་དེ་ཞབས་ཏོག་བྱེད་ས་བྱས་པ་ཡིན་ན་མི་གཞན་དག་གིས་ཧ་གོ་མི་འདུག་ད་དུང་ཞང་གོ་དེ་ཚོ་འཛིང་རགས་བྱས། ཡག་པོ་བྱོས་ང་། གསེར་ཕྱེ། འདི་སངས་རྒྱས་ལ་ཞལ་གཟིགས་འགྲོ་ཡ་རེད། འཕྲོག་བཅོམ་བྱེད་ཀྱི་མ་རེད། འདོན་སོང་།